མོ་10་10་ཡིན་ད་ལགས་ཨ། ང་ཚོ་ད་ཐེངས་མ་དང་པོ་དེ་M Village སླེབས་ཡིན། ཨ་ཅག་ཉི་མ་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Finally ཨ་ཅག་ཐུག་ Tour guide རེད་ད་ད་རེས། ག་དུས་ཕེབས། ད་M ལ་སླེབས་ནས་བདུན་ཕྲག་གཉིས་འགྲོ། ཨོ་ལགས་ལགས་ལགས། ད་ད་རེས་འཇམ་དབྱངས་སྒྲོལ་མ་ལགས་ངེད་ཀྱི་MO tour ཅིག་སྟོན་དགོས་ཨ། ལགས་སོ་ཐུགས་རྗེ་གནང་ད། འགྲོ་ཡི་འགྲོ་ཡི་ཆུ། ཟོན་མང་པོ་འཇུག་གོ་མ་སྔོན་མ་རང་ག་ཡོད་སྡུག་ཅག་རེད། ཚང་མ་ཡག་པོ་བཟོས་ད། ལགས་ལགས། ད་རེས་MO ཁོ་རང་ཚོའི་donation འདི་སློང་བྱས། དེ་ཡག་པོ་བཟོས་ཤག་ར་ཁོང་ཚོ། MO ཕོ་གསར་དེ་ཚོ་ཡོད་ར། ཕོ་གསར་group དང་དེ་ཚོས་བཟོས་རེད་ས། ཡིན་མ་ར་ཕ་ཆུ་ཆོ་དེ་དགོངས་དག་དགོངས་དག་དེ་ཕ་ཆུ་ཆོ་དེ་ར། ཨོ། དེ་ད་གཞུང་གི་རྒྱ་ཆོ་ར། རེད། སྔོན་མ་ཡོད་ཡོད་སྡུག་ཅག་རེད། ད་ཡག་པོ་དཔེ་བཟོས་ད། དཔེ་མི་སྲིད། ངེད་ལ་ཅི་གང་སྟོན། ཅི་གང་སྟོན། ཧུ་ཧུ་གཞིས་ཆགས་རབ་རྒྱས་གླིང་མ་ར། རབ་རྒྱས་གླིང་ལ་དེ་མ་ར་ལ། ཨ་ནི་མི་ཚང་མ་ནང་ལ་ཤིང་ཏོག་coconut དང་ནི་དཔེ་ཡག་པོ་ཡོད་མང་པོ་ཡོད། ཨ་ནི་དེང་སང་སྤྲེའུ་གི་མང་པོ་སླེབས་འདུག་ཨོ་ཧོ། ད་འདི་MO གི་ཅི་གང་ར། ཅི་གང་ལས། ཅི་གང་ལས་དེ་ཤག་སྤྱིར་བཏང་ང་ཚོ་སྤྱིར་བཏང་བཙན་བྱོལ་ལ་སླེབས་ནས་དེ་འདྲ་གཞིས་ཆགས་སྔོན་མ་ཧ་ལ་སྟོང་པ་ར། ད་དེང་སང་ས་ཆ་མང་དྲགས་རྒྱ་འདུག་ར། ས་རེད་རེད། ཨ་ནི་ཕྱི་ལོགས་མི་མང་པོ་འདུག་ཨ། རེད། ཨ་ནི་འདི་ད་ཅི་གང་ཐི་ཁོ་ར་ལ་MO གི་basketball གི་ས་court ཡག་པོ་བྱས། ཁོང་ཚོ་ར་ད་དེ་ཁོང་ཚོ་གི་basketball དེ་ད། ཨ་ཡ་ལ་ཁོ་ཚོ་ཧ་ར་ཆང་ས་འགྲོ་ད། ཨ་འདི་ཁྱེད་ཀྱི་སྙིང་རྗེ་ཐལ། ད་འདི་ལོགས་ཀ་ལོགས་ཀ་ར་ག་འདྲ་ར་ནི། འདི་ཚང་མ་ལོགས་ཀ་ལོགས་ཀ་ར་ག་འདྲ་ར། ལོགས་ཀ་ལོགས་ཀ་ཀེམ་འདི་ཅི་གང་འདི་འདུག་ཨ། ཨ་ནི་ཨ་བྱམས་པ། འདི་ཅི་གང་བྱས་ཨ་ནི་འདི་basketball རེད། ཀེམ་འདི། ཀེམ་མ་འདི་ར། འདི་ཚང་མ་donation སློང་ནས་བཟོས་རྒྱུ་མ་རེད། རེད། རེད། འདི་basketball court འདི་ཚང་མ་donation སློང་ནས་བཟོས་རྒྱུ། ཨོ་རེད་ཤག་ར་འདི་ད། དཔེ་ཡག་པོ་རེད། MO Village ད་basketball court། ཨོ་ཡིན་གྱི། ཨོ། ཨོ། ཡ་ཉང་ས་ཤོ་ལ་སི། Minnesota versus Bylakuppe. འདི་ད་ང་ཚོ་གི་འདི་རིགས་ཧ་ད་ཆུ་བཞི་སྒང་དྲུག་གི་actress། ཆུ་བཞི་སྒང་དྲུག་movie ཅིག་འཁྲབ་སོང་། དེ་གི་actress རེད། ལྷན་རྒྱས་ཁམས་བཟང་། ད་དེ་རིང་ང་ཧུན་སུར་གཞིས་ཆགས་སླེབས་ཡོད། ཧུན་སུར་གཞིས་ཆགས་ལ་དེ་རིང་ད་ཨ་ཅག་ཉི་མ་ལྷ་མོ་ཐུག་སོང་། ཨ་ནི་མཉམ་དུ་སུ་ཐུག་སོང་ན་ད་ལྟ་ཁོ་རང་རྡོ་རྗེ་རིག་འཛིན་ལགས་ཆ་བཞག་ན་ད་ལྟ་ཆུ་བཞི་སྒང་དྲུག་གི་ལྟད་མོ་འཁྲབ་སྟོན་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ལ་ད་ཡང་བཅར་འདྲི་ཆུང་ཆུང་ཞིག་ཞུས་ན་བསམ་སོང་། ལགས་སོ། ང་ཆུ་བཞི་སྒང་དྲུག་film ལ་འཁྲབ་ཡག་གོ་སྐབས་རག་སོང་། ངའི་མིང་རིག་འཛིན། སྒང་དྲུག་གི་ལྟད་མོ་ཅིག་འཁྲབ་པ་རེད་ར། ལྟད་མོ་མིང་ག་རེ། ལྟད་མོ་མིང་ཆུ་བཞི་སྒང་དྲུག་ཨ་ནི་དབྱིན་ཇི་ཐོག་ནས་Four Rivers Six Ranges། ཨ་ནི་འདི་ཚོ་ཡི་ལས་ཤེས་དེ་སྐྱ་རེད། འདི་སྐོར་ལ་ད་ག་རེ་ག་རེ་ཡོད་མེད་དོ་ད། ད་འདི་ལོ་1958་59 བར་ལ་ནི་ཆུ་བཞི་སྒང་དྲུག་ཐོག་མ་དབུ་བརྙེས་དོ། དེ་དུས་ཙམ་པ་ཁམས་ཕྱོགས་ལ་ཤར་ཕྱོགས་ལ་ནི་ཁོ་རང་ཚོ་རྒྱ་མི་ཁ་གཏད་བཅག་ནས་བསྡད་བསྡད་དོ། ཡིན་ན་དེའི་སྐབས་དུས་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ཁོ་རང་གི་ཨ་ནི་ཁོ་རང་གི་བོད་ཆོལ་ཁ་གསུམ་ཀ་ནས་ཨ་ནི་གང་ཐུབ་ཐུབ་མི་ཡ་ག་ལ་བ་ད་མཉམ་རུབ་བྱས་ནས་ད་རྒྱ་མི་ལ་ཁ་གཏད་བཅག་པ་འདུག་ལ་ནི། ཨ་ནི་ཁོ་རང་གི་ལྷ་ས་ལ་བུད། དེ་ཡིན་ན་ཅིག་སྐབས་ལ་ཨ་ནི་ཁོ་རང་གི་ཐོག་མ་འདི་དབུ་བརྙེས་དང་ཆུ་བཞི་སྒང་དྲུག་ནས། ཨ་ནི་འོ་འདི་film འདི་འདི་སྐོར་ལ་རེད། ཨ་ནི་ཕྱེད་ཀ་ཨ་ནི་ཀུན་དགའ་བསམ་གཏན་སྡེ་བ་ཚང་ལ་ནི་ད་ལྟ་ལྡི་ལི་ལ་ནི་architect ཅིག་འདུག་རྡོ་རྗེ་སྡེ་བ་ཚང་། ཁོ་རང་གི་པཱ་ལགས་ཀྱི་སྐོར་ལ་རེད་ད། པཱ་ལགས་ཀྱི་སྐོར་ལ་དེབ་ཅིག་བརྩམས་འདུག་རྡོ་རྗེ་སྡེ་བ་ཚང་གིས། ཨ་ནི་ཕྱེད་ཀ་འོ་འདི་སྐོར་ལ་རེད་ཤག་ཨ་ནི་ཀུན་དགའ་བསམ་གཏན་ཁོ་རང་གི་ནང་མིའི་སྐོར་བྱས། མདོར་ཙམ་བྱས། ཨ་ནི་ཀུན་དགའ་བསམ་གཏན་ཁོ་རང་གི་ཆུ་བཞི་སྒང་དྲུག་ནང་ལ་འཛུལ་ཞུགས་བྱས། ཨ་ནི་ཁོ་ ཁོ་རང་གོང་ས་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་ཡག་གི་སྐབས་སུ་ཁོ་རང་ཡང་མཉམ་དུ་འདུག་ཆུ་བཞི་སྒང་དྲུག་གི་ཐོག་ནས་དམག་མི་ད་ག་ལབ་རེད། ད་ཆུ་བཞི་སྒང་དྲུག་མི་ཁ་ཤས་ཅིག་གོང་ས་མཆོག་མཉམ་དུ་རྒྱ་གར་ལ་ཆིབས་བསྒྱུར་གནང་ཡག་སྐབས་དུས་ཨ་ནི་ཁོ་རང་ཚོ་གིས་གོང་ས་མཆོག་ལ་གང་ཐུབ་ཐུབ་ལམ་ཁ་ལ་ད་དཀའ་ངལ་མ་ཤོར་བའི་ཆེད་དུ་ཁོ་རང་ཚོ་ཐད་དུ་མཉམ་དུ་འོང་འདི་སྐོར་རེད་ད། དེ་ཚོ་ལ་རོལ་འདི་ག་འདྲ་ར་དང་པོ། ང་ཁོ་རང་ད་གཞན་ཕན་ཁྱིམ་གསར་རོ་ཕིལམ་བཟོ་མཁན། ཁོ་རང་ང་ལ་ཊོ་རོན་ཊོ་ལ་ཁོ་རང་ང་ལ་བཀའ་འདྲི་གནང་ག་ལ་ད་ཁོ་རང་ང་ལ་ ཨིན་ཊར་བིའུ་ལ་ར་ འབྲེལ་བ་བྱས་ཟེར་ར། ཨ་ནི་འབྲེལ་བ་བྱས་ནི་ད་ཁོ་རང་ཕིལམ་དེ་བཟོ་གི་ཡོད་ས། ཨ་ནི་ཁྱོད་རང་ཕིལམ་དེ་ལ་འཁྲབ་འདོད་ཡོད་ས། ཨ་ནི་ངས་ཡིན་ད་ཡིན་ལབ་པ། ཨ་ནི་ཁོ་རང་གི་པར་ཡིན་དེ་བཏང་ས། ཨ་ནི་འོན་ཏེ་བྱས་ནི་ཁོ་རང་གི་ཨ་ནི་འོན་ཏེ་བྱས་ནི་ང་ལ་གོ་སྐབས་དེ་རག་སོང་། འདི་དང་འདི་ཡག་པོ་འདི་དང་ང་ཚོ་བོད་དོན་དང་འབྲེལ་བ་ཡོད་ཀྱི་འདུག་ར། རེད་རེད་རེད། བོད་ལ་གང་འདྲ་བྱུང་ཡོད་མེད་རེད། དངོས་གནས་ཡག་པོ་རེད། ཁྱོད་ཚོ་རང་གི་འདི་ལམ་སང་འདི་ཁས་ལེན་པ་མ་ཟད་འདི་བརྙན་ཐུང་བཀོད་ནས་ལུང་པ་མང་པོ་དེ་ལ་བཀྲམ་རོགས། རེད། ད་ད་ལྟ་ཕིལམ་འདི་ད་གཞན་མའི་ཁོ་རང་གི་ད་བཟོས་ཚར་ནི་ཚང་མ་ཚང་ག་ལ་ད་པོ་སི་པོ་རོ་ཌག་ཤན་བྱས་ཨ་ནི་ད་ཕིལམ་འདི་ཚང་མ་བཟོས་ཚར་རེད་ད། ད་ཁོ་རང་ད་ལྟ་ཉེ་ཆར་རང་རོ་ཊར་ཌམ་ཨེམ་སི་ནེ་ཐར་ལེན་གྱི་རྒྱལ་ས་ཅིག་འདུག་འོན་འདི་ལ་ཕིལམ་ཕེ་སི་ཊི་ཝལ་ཅིག་འདུག་འོན་འདི་ལ་ཁོ་རང་གི་པི་རི་མི་ཡར་གནང་སོང་། པི་རི་མི་ཡར་གནང་དུས་འདི་ཕིལམ་ཕེ་སི་ཊི་ཝལ་ལ་ཁོ་རང་གི་ལྟད་མོ་འདི་ཐེངས་མ་གཉིས་སྟོན་ཡག་གི་གོ་སྐབས་རག་སོང་། འདི་ག་དུས་ཕིལམ་བེད་སོལ་ཌི་ཨའུཊ་བྱས་སོང་། ཨ་ནི་ཧོལ་གཉིས་ཀ་པེག་ཆགས། ཁ་ཤས་ལ་ཊི་ཀེ་ཊི་རག་མ་སོང་ལ་ནི་ཡག་པོ་བྱུང་སོང་ར། ད་ད་ལྟ་ཕིལམ་ཕེ་སི་ཊི་ཝལ་ཨ་རི་ལ་གཅིག་འདུག་ཨ་ཡོ་ཝ་ལ་ཌུ་བུག་ཇུ་ལི་ཡན་ཕིལམ་ཕེ་སི་ཊི་ཝལ། འོན་འདི་ལ་ཡང་ཁོ་རང་ཚོ་གི་ཕིལམ་འདི་བདམས་སོང་ར། ད་འདི་སི་ཀི་རིན་བྱེད་ཀྱི་ཡིན་ས། ད་འོན་འདི་སྤྱི་ཟླ་བཞི་པ་ལ་ཨ་རི་ལ་ཡོད་པའི་ལྷན་རྒྱས་རྣམ་པ་ཚོ་ནི་བོད་པ་བོད་མི་ཨ་ནི་ད་ལྟ་ད་ཆུ་བཞི་སྒང་དྲུག་ཕིལམ་འདི་ཡང་ཨ་རི་གི་ཨ་ཡོ་ཝ་གི་ཕིལམ་ཕེ་སི་ཊི་ཝལ་ཅིག་འདུག་རྒྱལ་ས་ར་ཌུ་བུག་ལ་ནི་ཨ་ནི་ཁོ་རང་ཚོ་གི་བདམས་ཤག་ཨ་ནི་འདི་ལས་ད་མི་མང་གང་ཐུབ་ཐུབ་ཨ་ནི་ཕེབས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ལགས། ད་འདི་ཆུ་བཞི་སྒང་དྲུག་གི་ལྟད་མོ་འདི་འཁྲབ་ནས་ཨ་ནི་དམིགས་བསལ་གྱི་ཉམས་མྱོང་ལ་འདི་ག་རེ་བསགས་སོང་། ཨ་ནི་འདི་སྐོར་ལ་ག་རེ་ཤེས་སོང་། སྤྱིར་བཏང་ཆུ་བཞི་སྒང་དྲུག་སྐོར་ལ་ང་རང་མདོར་ཙམ་ཤེས་ཀྱི་ཡོད་ར། ག་རེ་ཟེར་ན་ང་རང་སྤོ་བོ་ཡི་ཉི་མ་ཆུ་བཞི་སྒང་དྲུག་གི་ཚོགས་པ་ནང་ཡོད་རེད། འདི་དུས་ཁོ་རང་ཀེམ་ཕེར་ལ་སྦྱོང་བརྡར་གནང་ཚང་མ་བྱས་རེད། འོན་ཏེ་བྱས་ནས་ཆུ་བཞི་སྒང་དྲུག་སྐོར་ལ་ད་ང་རང་སྔོན་མ་ནས་ཨ་ནི་ནང་མིའི་ཐོག་ནས་ཧ་གོ་གི་ཡོད། ཨ་ནི་འདི་ལྟད་མོ་འདི་ད་སྤྱིར་བཏང་ལ་འཁྲབ་ཡ་ལ་གོ་སྐབས་རག་འདི་ཨ་ནི་ང་རང་ཚོར་བ་འདྲ་བོ་ཏིས་སྤོབས་པ་སྐྱེས་སོང་ར། ཨ་ནི་འདི་མཉམ་དུ་ཨ་ནི་ཆུ་བཞི་སྒང་དྲུག་སྐོར་ལ་ད་དུང་གཏིང་ཟབ་པོ་ལབ་ན་ད་དུང་མང་རུ་ཨ་ནི་ཧ་གོ་སོང་། ཨ་ནི་འོན་འདི་བྱས་ཨ་ནི་འདི་ནང་བཞིན་ཨ་ནི་མུ་སི་ཏང་ལ་ཡང་ཁོ་རང་གི་གཞན་ཕན་གྱི་ཕིལམ་འདི་ཤུཊ་གནང་སོང་། ཨ་ནི་ཤུཊ་གནང་དུས་ཙམ་པ་མུ་སི་ཏང་གི་མི་མང་དང་མཉམ་དུ་འབྲེལ་བ་བྱུང་ཡ་དང་ཨ་ནི་ཕིལམ་ཡང་ལྟ་ཞོན་ཐུབ་ཡ་དང་མང་པོ་ཅིག་ཨ་ནི་གོ་སྐབས་རག་སོང་ར། ཨ་ནི་འོན་འདི་ལ་ང་རང་དངོས་གནས་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་མི་ཡང་མང་པོ་ཧ་ཅང་གི་མི་བཟང་པོ་ཨ་ནི་ག་ལབ་དགོས་རེད་ད། ཚང་མ་མཉམ་དུ་ཨ་ནི་ཐུག་ཡ་རག་སོང་ར། འོན་འདི་ལ་ང་རང་དཔེ་སྐྱིད་པོ་ལ་སྐྱིད་པོ་ལབ་ནས་ད་ག་ལབ་དགོས་རེད་ད་བཀའ་དྲིན་ཆེན་པོ་ཡིན་ཡ། ལགས་སོ། ཐུགས་རྗེ་གནང་། ཅོ་ཅོ་ད་ང་ཚོ་དངོས་ཡོད་ར་གྲ་སྒྲིག་མེད་པའི་ཐོག་ནས་མགྱོགས་མགྱོགས་པོ་བྱས་ར། འདི་ག་ལ་ཁྱི་ཡ་མ་ཨབ་བྱས་ཅོ་ཅོ་ཨ་ནི་དཔེ་དཀའ་ལས་ཐེབས་སོང་། ཐུགས་རྗེ་གནང་ཞུ་ཡིན་ད། ཅོ་ཅོ་ཡིན་ན་ཡིན་དེ་ཤེས་དཔེ་མི་སྲིད་ཡག་པོ་རྒྱག་སོང་། ཐུགས་རྗེ་གནང་ཞུ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ད་ལྟ་ཆུ་བཞི་སྒང་དྲུག་གི་ལྟད་མོ་འདི་ལ་ཨ་ནི་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། འདི་ཡང་ད་ང་ཚོ་བོད་པའི་གི་ལོ་རྒྱུས་ཅིག་ཆགས་ཡོད་ར། རེད་རེད། འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ང་ཚོ་གཞོན་སྐྱེས་ཚང་མ་ཧ་གོ་ཡ་གལ་ཆེན་པོ་རེད། ད་ལྟ་ཁྱི་དཔེ་མི་སྲིད་མང་པོ་ཨབ་ཀྱི་འདུག་ཨ་ནི་དགོངས་དག་ཞུ་ཡ་ཡིན། ད་ང་ཚོ་འདིར་མཚམས་བཞག་འོ་ཁེ་ས་རེད། རེད། ཨ་ད་ལྟ་ཡིན་ར། རེད་རེད་རེད། ད་ཡིན་ནའི་ངས་གང་ཐུབ་ཐུབ་ད་ཁྱི་གི་ད་སྐད་རྒྱག་འདུག་ཡིན་ནའི་གང་ཐུབ་ཐུབ་ད་ངས་ཅིག་ཞུས་བཞག་ཡིན། ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ཇང་རི་མ་ཐུགས་རྗེ་གནང་། ལགས་སོ། ཅོ་ཅོ་ཡ་ད་ད་ལྟ་མུ་མཐུད་ནས་ཕྱག་ལས་ག་རེ་གནང་བ་ཡིན་ན་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཡིས་ད་དྲི་བ་དྲིས་ལན་འདི་དཔེ་ཡག་པོ་འདུག་ཨ་ནི་རྗེས་སུ་ཡི་རང་ཡོད། ལགས་སོ། རྣམ་པ་ཚོ་ཇང་རི་མ་དཔེ་དྲི་བ་དྲིས་ལན་འདི་ཚོ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ཡིས་ like, share and subscribe ར། ད་བོད་པའི་སྤྱི་ཚོགས་ནང་ལ་ད་བོད་པའི་གི་ད་གློག་བརྙན་འཁྲབ་སྟོན་པ་གཅིག་ཆགས་ཀྱི་ཡོད་རེད། ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལྟད་མོ་ད་ཆུ་བཞི་སྒང་དྲུག་གི་ལྟད་མོ་འཁྲབ་སྟོན་པ་ཅོ་ཅོ་རིག་འཛིན་འདི་ལ་ཐུག་སོང་། ཨ་ནི་ཁོ་རང་ལ་ད་འདི་དང་འབྲེལ་བའི་ཐོག་ལ་ཡང་དྲི་བ་ཆུང་ཆུང་ཅིག་བྱེད་གོ་སྐབས་བྱུང་། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་རིང་བརྙན་ཐུང་འདི་ཐུགས་སྤྲོ་བྱུང་བའི་རེ་བ་བྱེད་ཀྱི་ཡོད། ལགས་སོ་ལགས། གནམ་གཤིས་ཡག་པོ་བསྟན་ད་རིང་། ཨ་ཅག་འདི་ད་ལྟ་འདི་ དགོན་པ་ཁག་འདུག་གཞིས་ཆགས་འདི་ནི་ཧུན་སུར་ནང་གི་ཡ་ཝི་ལེཇ་ག་བ་ནང་ཡོད་རེད། འདི་ག་རེ་རྒྱུད་སྨད་གྲྭ་ཚང་J་ཝི་ལེཇ་ཕྱི་ལ་ཡོད་ར། ཇེ་ཝི་ལེཇ། ཨ་ནི་རྫོང་དགའ་ཆོས་སྡེ་H་ར། རྫོང་དགའ་ཆོས་སྡེ་H། ཨ་ནི་མི་མང་ཆེ་རྫོང་དགའ་ཆོས་སྡེ་ལ་ད་ག་རེ་ཅིག་སྤུ་གུ་ལ་དཀའ་ངལ་འདྲ་བོ་ཅིག་དང་འདི་ཡོད་ན་ཨ་ནི་ལི་དོ། རྫོང་དགའ་ཆོས་སྡེ་འདི་སྐད་ར་ཚོ་འདྲ་བོ་ཅིག་དགོན་ཇག་འདི་ཡོད། ད་འདི་ད་རིང་ཨ་ཅག་གིས་ཤེས་པ་ནང་བཞིན་དུ་ད། དགོན་པ་ཁག་ཧུན་སུར་ནང་ལ་དགོན་པ་ཁག་ཆ་ཚང་ད་ཇེ་ཝི་ལེཇ་ལ་ཡོད་རེད། ཇེ་དང་ཇེ་ཝི་ལེཇ་དེ་ཐུག་ག་ཡོད། ཇེ་ཝི་ལེཇ་ཟ་ཁང་འདྲ་བོ་དང་ཨ་ནི་ཁོང་ཚོ་ཕ་གི་ལ་སོ་ཀར་ཕིལ་དང་འདི་ཡོད། ཡ་ད་ངས་མུ་མཐུད་སྟོན་གོ། ཨ་ནི་རྒྱུད་སྨད་གྲྭ་ཚང་དེང་སང་ཀེ་ཧྥེ་གསར་པ་སྙིང་རྗེ་མོ་ཅིག་ཡོད་རེད། ཨ་ནི་འོན་ཏེ་དང་། ད་ཁྱོད། ད་དེ་ང་ཚོ་དེ་ཨ་ཅག་གི་དེ་རིང་MO་ཝི་ལེཇ་ར། MO་ཝི་ལེཇ། ཨ་ཅག་MO་ཝི་ལེཇ་ད་འོ་ཁོང་ཐུག་ནི། ནི་མི་ཚང་མ་ཨ་ཅག་གི་ཅེ་ནལ་ཉི་མ་ལ་འདི་ར། ཉི་མ་ལ་ནི་པར་དུ་ནི་ནང་ལོགས་ལ་ཕེབས་བྱས་ལྟ་བཅུག་གི་མེད་བྱས་སབ་སི་ཀ་རའིབ་བྱོས་ཞེས་ཞུས་ཡིན། ཚང་མ་ལོ་ཇན་སྒྲོལ་མ་གི་ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་གནང་། ལགས་སོ་ཞུ་ཨ་ཅག་ཡ་ཡ། ཐུགས་དགའ་བོ་བྱུང་། ཐུགས་ནས་དགའ་བོ་བྱུང་སོང་། ལགས་སོ། བའི།